སྤྱིར་བཏང་བུད་མེད་རྣམས་ལོ་ན་10་གྲངས་ནས་བཟུང་ལོ་ན་50་ཡས་མས་བར་ཟླ་བ་རེ་རེར་ཟླ་མཚན་འབབ་པ་ཡིན་ཞིང་། ཟླ་མཚན་དང་འབྲེལ་བའི་འཕྲོད་བསྟེན་ཐོག་དོ་སྣང་བྱ་རྒྱུ་དེ་ནི་ཧ་ཅང་གི་གལ་ཆེན་པོ་ཞིག་ཆགས་ཡོད་སྟབས། ད་ཐེངས་བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་ཡོད་པའི་བོད་ཀྱི་བདེ་བླག་སྨན་ཁང་གི་སྨན་པ་བསྟན་འཛིན་རྣམ་གྲོལ་ལགས་གདན་འདྲེན་གྱིས་ཟླ་མཚན་དང་འབྲེལ་བའི་འཕྲོད་བསྟེན་སྐོར་མཚམས་སྦྱོར་གནང་སྐབས། ལང་ཚོ་དར་ལ་བབས་པའི་དུས་སྐབས་དེ། བུ་མོ་ན་ཆུང་ཚོ་ལོ་ན་10་ནས་16་ལ་སླེབས་སྐབས་ཟླ་མཚན་འབབ་རྒྱུ་འགོ་འཛུགས་ཀྱི་ཡོད་པ་དེའི་རྒྱུ་རྐྱེན་སྐོར་མཚམས་སྦྱོར་གནང་ཡོད། ཀླད་པ་གི་ནང་ལོགས་ལ་དབང་པོ་གཉིས་ཡོད་རེད། ཧ་ད་ཧའི་པོ་ཐ་ལ་མས་དང་ཨ་ནི་པི་ཊུ་ཊ་རི་གི་ལེན་ཌི་ལབ་ཞུ་རེད་ཨིན་ཇི་ནང་ལ་ན། དེ་བྱས་ཨ་ནི་སྒོ་ང་དེ་དང་ཨ་ནི་བུ་སྣོད་དེ་ཚོ་བཞི་གི་བར་ལ་ཨ་ནི་ཅིག་འབྲེལ་བ་འགྲོ་ཕྱིན་ནི་ཨ་ནི་ཟླ་མཚན་དེ་འདུག་སེ་ཡོང་གི་ཡོད་རེད། ཨ་ནི་ཟླ་མཚན་ང་ཚོ་གི་ཨ་ནི་ཅིག་སྐོར་ར་གཅིག་དེ་ཨ་ནི་ད་སྐྱེ་བ་གི་ཉི་མ་དང་པོ་དེ་ནི་ཨ་ནི་མཇུག་མ་སྐྱེ་བ་གི་ཉི་མ་དང་པོ་ཞུ་བ་འདི་ང་ཚོ་ཟླ་མཚན་གི་སྐོར་ར་གཅིག་ལབ་ཡོད་རེད། ཨ་ནི་འདི་མང་ཆེ་ད་ཉི་མ་28་ཨ་ནི་ཡང་མ་ད་ཉི་མ་7་ཕྱིན་ནས་འདི་ང་ཚོ་ནམ་རྒྱུན་ད་སྤྱིར་བཏང་འགྲོ་ཞིག་རེད། ཨ་ནི་ཟླ་མཚན་གྱི་སྐོར་ར་གཅིག་གི་ནང་ལོགས་ལ་ང་ཚོ་གི་ཨ་ནི་རིམ་པ་འགྲོ་ཞིག་ལབ་ན་ཨ་ནི་བཞི་ཡོད་རེད། ཕེ་སི་བཞི་ལབ་ཡོད་ར། ད་མཐའ་མ་འདི་ལ་ད་འདི་ཁོ་རང་ཉི་མ་ཨ་ནི་ད་15་ནས་ཨ་ནི་མཐའ་མ་ཉི་མ་28་བར་དུ་འདི་ཆགས་འདུག་ར། ཨ་ནི་ད་འདི་གི་ཨ་ནི་རིམ་པ་འདི་རྫོགས་ཚར་བའི་རྗེས་ལ་ད་གལ་སྲིད་ལུས་འབྲེལ་འདི་ནི་གལ་བྱུང་མེད་པ་བྱས་ཨ་ནི་སྤུ་གུ་ཆགས་མེད་པ་ཡིན་ན་ད་འདི་ནང་ལོགས་བུ་སྣོད་ཀྱི་ནང་ལོགས་ཀྱི་དབང་པོ་ད་ཅིག་ལེ་ཡར་འདི་མཐུག་པོ་བསྡད་ཡོད་རེད་ར། འདི་ཨ་ནི་འདི་བྱས་ཨ་ནི་འདི་ཁྲག་རྩ་འདི་ཚང་མ་མར་ཨ་ནི་མར་ཐོན་ཡོང་ནི་ཁྲག་གི་ཐོག་ནས་ད་འདུག་སེ་མར་ཐོན་ཡོང་དགོས་རེད། བུད་མེད་ཚོར་ཟླ་བ་རེར་ཟླ་མཚན་ཐེངས་རེ་འབབ་ཀྱི་ཡོད་པས་ན། ཟླ་མཚན་རྒྱུན་ལྡན་དང་ཡང་ན་རྒྱུན་ལྡན་མ་ཡིན་པའི་གནས་སྟངས་གང་འདྲ་ཡོད་དམ། ཟླ་མཚན་སླེབས་པའི་སྐབས་དུ་ཉི་མ་དེ་ཨ་ནི་ཉི་མ་4་ནས་ཉི་མ་6་བར་དུ་ཨ་ནི་སླེབས་ཁྲག་དེ་ད་མར་འདུག་སེ་ཐོན་བསྡད་ཡོད་རེད། ཨ་ནི་ཐོན་རྒྱུ་དེ་གི་ཨ་ནི་ཅིག་ཚད་གཞི་ཞིག་ཡོད་ར། འོ་འདི་ནམ་རྒྱུན་དུ་ཡིན་ན་ཨ་ནི་ཟླ་མཚན་གྱི་སྐོར་ར་གཅིག་གི་ནང་ལོགས་ལ་ཨ་ནི་ཅིག་ཚད་གཞི་100་མི་ལི་ལི་ཊར་ལས་མང་ང་ད་ཐོན་གྱི་མ་རེད། འདི་ག་ཞིག་ད་ནམ་རྒྱུན་ཚད་གཞི་འགྲོ་ཞིག་དེ་འདི་སྤྱིར་བཏང་འགྲོ་ཞིག་འདི་ར། ད་འདི་དཀའ་ངལ་ཡོད་ང་ཚོ་ག་དུས་མཐོང་གི་ལབ་ན་ད་དང་པོ་འདི་ང་ཚོ་གི་ཟླ་མཚན་དང་པོ་འགོ་བཙུགས་ཡས་འདི་ད་ལོ་10་ལས་སྔོན་ལ་འགོ་བཙུགས་ན། ཡང་མིན་ན་ཨ་ནི་ལོ་16་གི་ཨ་ནི་རྗེས་16་ཟིན་ནས་ཀྱི་ཟླ་མཚན་དང་པོ་འདི་གི་མ་སླེབས་པ་རེད་ཞེ་ན་འདི་ཚོ་ཡང་དཀའ་ངལ་ཞིག་ཡོད་སྟོན་གྱི་ཡོད་ར། ཨ་ནི་གཉིས་པ་འདི་ལ་ཨ་ནི་ཟླ་མཚན་འདི་ཨ་ནི་དང་པོ་ཨ་ནི་ད་ལོ་12་13་ཅིག་སླེབས་པ་བྱས་དེའི་རྗེས་ལ་ཡང་དཀྱིལ་མ་ལ་ཨ་ནི་མཚམས་ཆད་འགྲོ་ད། ཨ་ནི་ཏག་ཏག་ད་ཅེས་མ་སླེབས་པ་རེད་ཞེ་ན་འདི་ཡང་དཀའ་ངལ་ཅིག་རེད། དེ་ནས་གསུམ་པ་དེ་ལ་ཟླ་མཚན་འདི་ཨ་ནི་སླེབས་དུས་ཨ་ནི་ཉུང་ཉུང་སླེབས་དང་སྐོར་ར་གཅིག་དེ་ཉི་མ་35་ལས་མང་ང་ཡིན་ན་འདི་ཚོ་ཡང་དཀའ་ངལ་ཅིག་ཆགས་ཡོད་ར། འདི་ནས་བཞི་པ་དེ་ཨ་ནི་ཟླ་མཚན་འདི་ང་ཚོ་ཡང་ཟླ་བ་གཅིག་གི་ནང་ལོགས་ཐེངས་མ་གཉིས་གསུམ་ཟླ་མཚན་འདི་སླེབས་ཀྱི་ཡོད་ན་འདི་ཡང་དཀའ་ངལ་ཞིག་རེད། འདི་ནས་ཡང་ང་ཚོ་གི་ཟླ་མཚན་འདི་ད་ཟླ་བ་རེ་རེ་ལ་ཏག་ཏག་སླེབས་ཀྱི་ཡོད་རེད། ཡིན་ནའི་སླེབས་དུས་ཨ་ནི་ཡང་མང་པོ་ཞེ་པོ་སླེབས་ཤག་ཨ་ནི་ཅིག་ཚད་གཞི་འདི་ད་ང་ཚོ་ཉི་མ་7་ལས་མང་ང་སླེབས་དང་ཨ་ནི་སླེབས་རྒྱུ་འདི་གས་ཨ་ནི་ང་ཚོ་མི་ལི་ལི་ཊར་100་ལས་ཨ་ནི་མང་ང་སླེབས་དང་མང་པོ་ཞེ་པོ་སླེབས་འདི་ཚང་མ་ཨ་ནི་དཀའ་ངལ་ཅིག་ཡོད་སྟོན་གྱི་ཡོད་རེད། འདི་ཚོ་གི་ནི་ཅིག་ཡོད་པ་རེད་བྱས་ན་ཨ་ནི་ཡིན་གཅིག་མིན་གཅིག་ཨ་ནི་སྨན་པ་ཅིག་ལ་སྟོན་ཨ་ནི་ཅིག་བརྟག་དཔྱད་བྱས་ཏེ་ཨ་ནི་གལ་ཆེན་པོ་ཆགས་ཀྱི་ཡིན། བོད་པའི་སྤྱི་ཚོགས་ཁྲོད་ཕ་མ་དང་ནང་མི་ཚོས་བུ་མོ་ན་ཆུང་ཚོར་ཟླ་མཚན་གྱི་སྐོར་ངོ་སྤྲོད་བྱེད་པའི་གོམས་སྲོལ་དེ་ཙམ་མེད་པའི་ཐོག་མི་རྣམས་ཀྱིས་ཟླ་མཚན་ནི་ངོ་ཚ་ཞིག་དང་འཛེམ་ཟོན་བྱེད་དགོས་པ་ཞིག་ཏུ་བརྩི་བཞིན་པའི་དབང་གིས། བུ་མོ་ལོ་ཆུང་ཚོར་ཟླ་མཚན་དང་འབྲེལ་བའི་གོ་རྟོགས་མེད་པའི་ཐོག་གཞན་ལའང་བཤད་མི་ཕོད་པ་སོགས་ཀྱི་རྐྱེན་གྱིས། ན་ཆུང་བུ་མོ་མི་ཉུང་བ་ཞིག་ལ་ཟླ་མཚན་འབབ་འགོ་ཚུགས་པའི་སྐབས་སུ། ཞེད་སྣང་དང་སེམས་ཁྲལ་སོགས་ཡོང་གི་ཡོད་པའི་གནས་ཚུལ་རིགས་བོད་པའི་སྤྱི་ཚོགས་ཁྲོད་གོ་རྒྱུ་མང་པོ་ཡོད་སྟབས། ང་ཚོ་བོད་པའི་ཕ་མ་དང་བུ་མོ་ལོ་ཆུང་ཚོས་ཟླ་མཚན་དང་འབྲེལ་བའི་སྐོར་ཤེས་དགོས་པ་དང་དོ་སྣང་བྱེད་དགོས་པ་གང་དག་ཡོད་དམ། ད་མང་ཆེ་བ་དཀའ་ངལ་ག་རེ་རུ་ཚོར་གྱི་ལབ་ན། ད་གཟུགས་ཤུགས་ཆེན་པོ་གྲོད་ཁོག་གཟུགས་དཔེ་ཤུགས་ཆེན་པོ་རྒྱག་ཡ་དང་། འདི་རྐྱེན་གྱིས་སྐེད་པ་རྒྱབ་ལོགས་དེ་ན་ཡ་དང་། གཟུགས་པོ་དཔེ་ཐང་ཆད་ནས་བསྡད། ཅིག་སོ་སོ་ངོས་ནས་ཅིག་ཞེ་མེད་རྒྱག་སྐྱུག་པ་སྐྱུག་གོམ་པ་རྒྱག་ཡ་ལ་དཀའ་ངལ་འཕྲད། སློབ་སྦྱོང་བྱེད་དུས་ཙམ་པ་གི་ཏག་ཏག་ཅིག་དོ་སྣང་སྤྲད་མ་ཐུབ། དེ་འདྲ་གི་དཀའ་ངལ་བྱུང་གི་རེད། དམིགས་བསལ་གྱི་བུ་མོ་ད་ལོ་ཆུང་ཆུང་ད་ལོ་10 11 12་འདི་ཚོ་ད་གཟུགས་པོ་ནང་ལ་འགྱུར་བ་དཔེ་ཤུགས་ཆེན་པོ་འགྲོ་བསྡད་ཡོད་ར། དེ་དུས་སྐབས་དུ་དེའི་དུས་ཚོད་ལ་ཕ་མ་ངོས་ནས་ཅིག་སོ་སོ་དམིགས་བསལ་གྱི་ཨ་མ་ལགས་ཀྱིས་ད་གི་སོ་སོ་བུ་མོ་ལ་ཟླ་མཚན་འདི་སྐོར་ལ་འགྲེལ་བཤད་ཞིག་རྒྱག་ཐུབ་ན། བུ་མོ་འདི་ལ་དཔེ་རེ་ཞིག་སོ་སོ་ད་དེ་འདྲའི་ཟླ་མཚན་གྱི་ད་འབྲེལ་བའི་དཀའ་ངལ་དང་དེ་འདྲའི་དེ་སེལ་ཐུབ་ཡ་ལ་དཔེ་ཕན་གྱི་རེད་བསམ་གྱི་འདུག། ཡུལ་གྲུ་དང་ས་ཁུལ་ཁག་ཅིག་ཏུ་ཟླ་མཚན་ཏེ་བུད་མེད་ཀྱི་མངལ་ནས་ཐོན་པའི་ཁྲག་དེ་ནི་ཧ་ཅང་གི་བཙོག་པ་ཞིག་ལ་ངོས་འཛིན་གྱིས། བུད་མེད་ཚོར་ཟླ་མཚན་འབབ་སྐབས་རང་ཁྱིམ་དུ་སྡོད་མི་ཆོག་པར་ཕྱུགས་ཁང་སོགས་སུ་སྡོད་དགོས་པའི་ལུགས་སྲོལ་རིགས་ཀྱང་ཡོད་མོད། འོན་ཀྱང་ཟླ་མཚན་འབབ་པ་ནི་དམིགས་བསལ་གྱི་བཙོག་པའམ་མི་གཙང་བ་ཞིག་མིན་པ་སྨན་པ་ཁོང་གིས་འགྲེལ་བརྗོད་གནང་ཡོད། འདི་ཁྲག་ནི་བཙོག་པ་རེད་ལབ་དེ་གང་ཡང་མ་རེད། ནམ་རྒྱུན་གཟུགས་པོ་ཁོ་རང་གི་ཁྲག་ག་རེ་ཡོད་མེད་འོ་འདི་ད་ག་རང་ད་ཕྱི་ལོགས་མར་ཐོན་བསྡད་ཡོད་རེད། དེ་འོ་འདི་ཨ་ནི་འདི་གི་འདི་བྱས་ཨ་ནི། དེ་ད་ཟླ་མཚན་སླེབས་དུས་ཙམ་པ་ཡང་ཡིན་ནའི་སོ་སོ་ངོས་ནས་ཡང་གཙང་སྦྲ་བྱེད་དེ་གལ་ཆེན་པོ་ར། ད་ཅིག་ཁྲག་བཙོག་པོ་རེད་དེ་འདྲའི་ལབ་དེ་ད་ཨ་ནི་ཅིག་ད་ཏག་ཏག་ཞིག་ད་མ་རེད་བསམ་གི་འདུག་ཡང་བུད་མེད་རྣམས་ལོ་ན་50ཡས་མས་སུ་སླེབས་སྐབས་ཟླ་མཚན་མཚམས་ཆད་ཀྱི་ཡོད་པ་དང་། དེར་དབྱིན་སྐད་དུ་མེ་ནོ་ཕོ་ཟི་ཞེས་འབོད་ཀྱི་ཡོད་ལ། དེ་དུས་བུད་མེད་མང་པོ་ཞིག་ལ་གཟུགས་གཞི་མི་བདེ་བ་དང་སེམས་ཁམས་མི་བདེ་བ་སོགས་དཀའ་ངལ་དུ་མ་ཞིག་ཡོང་གི་ཡོད་པས། ཆེད་མཁས་མི་སྣ་ཚོས་སྐབས་དེ་དུས་ལུས་སེམས་གཉིས་ཀའི་བདེ་ཐང་ལ་དོ་སྣང་དང་ཡིད་གཟབ་བྱ་གལ་ཆེ་སྐོར་བརྗོད་བཞིན་ཡོད་ལ། སྨན་པ་བསྟན་འཛིན་རྣམ་གྲོལ་ལགས་ཀྱིས་བུད་མེད་རྣམས་ལོ་ན་45ནས་50འི་བར་སྐབས་སུ་ཟླ་མཚན་མཚམས་ཆད་ཀྱི་ཡོད་པ་དང་། དེ་དུས་ནུ་མའི་འབྲས་སྐྲན་དང་བུ་སྣོད་ཀྱི་སྐྲན་ནད་སོགས་བྱུང་རྒྱུའི་ཉེན་ཁ་ཡོད་སྟབས། ལུས་པོ་མི་བདེ་བའམ་དོགས་པ་བྱུང་ཚེ་སྨན་ཁང་དུ་བརྟག་དཔྱད་བྱ་དགོས་པའི་ལམ་སྟོན་གནང་བྱུང་། བརྙན་འཕྲིན་གཟིགས་མོ་བ་རྣམ་པ། ལེ་ཚན་འདིའི་བརྙན་པར་སྒྲིག་སྦྱོར་བ་ཀླུ་འབུམ་བཀྲ་ཤིས་ཡིན། ཁྱེད་རྣམ་པས་གསན་གཟིགས་གནང་བར་བཀའ་དྲིན་ཆེ།